བདེ་ལེགས། དེ་རིང་སྲིང་མོ་ང་རང་གཉིས་ཀྱི་བི་ཌིའོ་ཆེད་དུ་ཅེ་ལེན་ཇི་ཆུང་ཆུང་བྱས། ཅེ་ལེན་ཇི་ཆུང་ཆུང་འདི་ག་རེ་ལབ་ན། ཇ་ལུ་ཅིབ་སི་ཅེ་ལེན་ཇི་རེད་ལེ། མི་ཚང་མས་ཧ་གོ་ཡོད་ཀྱི་རེད་ཡ། ད་འདི་ཇ་ལུ་ཅིབ་སི་ཅེ་ལེན་ཇི་ལབ་ན་ག་ལེ་ཡ། ཇ་ལུ་ཅིབ་སི་ལབ་ག་ལེ་ཡ་ཧ་གོ་ཡོད་ཀྱི་རེད། འདི་ད་ལྟ་བར་དུ་ཅིབ་སི་ཁ་ཚ་ཤོས་འདི་ཡིན་ལེ་ད་ཡ། ཨོ་ཡིན་ལེ་ད་འགྲོ་ལ་ར་ཅོག་སོ་ཞིག་ད་ཡ། དེ་རིང་སྲིང་མོ་རང་གཉིས་འདི་ཅེ་ལེན་ཇི་བྱས་པ་ཡ། འདི་ཅེ་ལེན་ཇི་འདི་མཉམ་དུ་ག་རེ་ལབ་ན། འདི་ཅེ་ལེན་ཇི་འདི་ཅི་སུ་ཤོར་བ་ཞིག་ན། བུ་མོ་གཅིག་དང་གཅིག་ཏུ་རྒན་པ་ཡོད་རེད། སྲིང་མོ་རང་གཉིས། ཅེ་ལེན་ཇི་དེ་ག་རེ་རེད་ལབ་ན་འདི་ཟ་ར་ཡ། སྐར་མ་5་རིང་ག་ཆུ་དང་ཇུས་ཁྱི་གུ་ཅིག་མ་བཏུང་ང་འགྲོ་ཡོད། འདི་རེད། ད་ད་ལྟ་སྲིང་མོ་སྒོར་མོ་1000་ཁྱེར་དུ་ཡོད། ང་ད་ཁྱེར་མེད། ང་ད་ཐོབ་པ་ཡིན་ཤག་རེད་ཡོད། འོང་ཅི་ལེ། ཉོ་མ་ཡིན་པ་ལེ། ཨ་ཡོ་འོང་ད། ད་ཅིབ་སི་འདི་རུ་ཤོར་དུ་ཡོད། ད་ཅིབ་སི་དེ་ཁ་ཕྱེ་བ་བྱས་ན། ཅིབ་སི་དེ་ཁ་ཕྱེ་བ་བྱས་ན་དེ། པིས་གཅིག་རང་གཅིག་པིས་གཅིག་རང་གཅིག་མ་ཤོར་མ་རེད། ཅིབ་སི་དེ་དགའ་རོགས་ཤིག་ནང་ཚོ་ཡོད་ས་རེད། ཞི་ལུ་ཚོ་ཡོད་ས་རེད། སྙེ་མ་ནི་དྲང་མོ་རང་ཤོག་སྙེ་མ་ནི་ཡ་ཡ་ཊ་རའི་བྱེད་ངེས་ད་ཡོད་ཁྲོས་ད། དེ་སེ་ཡང་། དེ་གྲོགས་པོ་ཡོད་མ་ར། ཨ་ནི་འོ་ཆེན་དུ་ཁ་རས་བྱོས་ད་དེ་རིང་སྲིང་མོ་རླུང་ལངས་ནི་གཅིག་ཕྱི་ཤའོ་ལ་ས། འདི་ཁ་སང་སྲིང་མོ་ལྔ་རེད། སྲིང་མོ་ལྔ་ར། དེ་རིང་ར། དེ་རིང་ད་ཅེ་ལེན་ཇི་བྱས་ད། པི་ལན་འདི་ས་ཁ་སང་ཉོར་དུ་ཡོད་ཡ། ཅིབ་སི་ཉོས་འདི་ས་ཁ་སང་ཉོས་རང་ཚོ་ཡང་ཨིན་པི་ནི་བྱས་རང་མ་སོ། དུས་ཚོད་མ་མཐུན་ནི་རུ་ཨོ་བི་ཟི་སོ་བྱས་ཅོ། བི་ཟི་མ། ཡ་ཨ་ནི་གང་ཟག་སྤྲོ་ཡོང་པ་ཡོད་ད། ཉ། ཨ་ནི་ད་དེ་ཚོ་རེད། ང་ཚོ་ཅ་ལག་པོ་ར་དེ་སྲིང་མོ་སྒོར་མོ་1000་འདི་ལ་འདུག་ལེ། ང་ཆ་རོར་དང་ཏིས་མ་ཏིས་ཀོ། ད་དེ་སྐར་མ་5་འགྲོ་ས་ཅི་ལེ་ཡོད་ཡ། ང་ཚོ་པོ་ར་ད་འདིར་ད། ང་ཚོ་ཅི་ཁ་ཚ་ན་དེ་ཚོ་པོ་ར་ལེན་ངོ་བཏུང་ང་ཡོད་རེད། གལ་སྲིད་སྲིང་མོ་ཡ་ཁ་ཚ་ས་ན་ཡི་ལེན་ཁ་ཡ་ཡ་སྐར་མ་5་ནང་ལོགས་ལ་གཏོང་རུ་ན་གཏོང་ན་ཁྱད་པར་ད་ཡོད་མ་རེད་ཡོད་ཡ། སྲིང་མོ་རྒན་པ་ཤོར་གོ་ལྷོ་ཡ། འདི་ཡ་གུ་གཉིས་གཅིག་གཅིག་བྱས་ཨ་ནི། འདི་རེད་ལེ། ཅིབ་སི་ད། འོ་ཡ་ད་ཚང་མ་རེ་ཌི་རེ་ཌི་ར་ལེ་ཇོ། རེ་ཌི་ད་རེ་ཌི། ཕུལ་རེ་ཌི། རེད་ད་ད་ཉིན་པ་རེད། ཨ་ནི་ཁ་པྱོ་ཨ་ནི་ཁ་པྱོ་ཨ་སུམ་ཁ་པྱོ་ཨ། ཁ་པྱོ། ད་ཟེར་ད་ད་ཁ་པྱོ་ཡིན་པ། ཁ་པྱོ་རེད། ཨོ་ད་ད་རྒྱབ་ལོགས་ཀེམ་ར་མེན་ང་ཚོ་ཅོག་ལུག་མ་གི་རེད། དེ། ཨི་ང་ཤེས་ད། འོ་འདི་ལེ། ཨུ་ཆ་སམ་སིང་ལང་གི་བ་ལེ། ཟེར་ཅི་མི་ཅི་ཅི་རོ་ཤེས་ད། འོ་འདི་ལེ། ལའིཀ་ད་བེལ་གཏོང་རོགས་གནང་། ད་ད་དེ་ཅིབ་སི། དེ་ཙམ་ཙམ་དུ་དོན་འདུག་འདི་ཁ་ཚང་ཡོད་ཟེར། ཀྱེ། ཅི་ཚེ། དེ་ད། ནག་པོ་ནག་པོ། ངས་ཤི་ཆག་ཤི་དོ། ང་ཤི་དེ་ཆག་ཨ་མོ་ཀྱེ། དེ་ཁྱེད་ར་དུ་རོས་ན་སོ། ཁྱེད་ར་དེ་ཁྲི་མོ་རོས་ཀྲོང་སོ། ཨ་ཅི་མ་ཤི་མ་ཤི་མ་ཤི་མ་ལྟོས་ཁ་ཚ་ལྟོས། ལེ། ངས་ཅི། ཏུ་སི་ན། ཏུ་སི་ཤིང་སར། དེ། ཆ་ཆ་དང་དུ་ཡང་མ་ཚོ། འདི་སུ་འདི་ཁ་པན་བྱ་བའི་འདི་ཚོ་ཉང་། འདི་སྐོར་ཊའི་མར་ཊའི་མར་ཊའིམ་འདི་དང་། སྐར་མ་5། སྲིང་མོ་རུལ་ཧའོ་ཡ། སྐར་མ་5་ནང་ལོགས་ལ་ཁྱི་གུ་བྱས་ཡོད་མ་རེད། པོས། བི་ཌིའོ་ནང་གདོང་སྟོན་བསྡད་ད་གང་མང་པོ་ར། ཨོ་འདི་ལག་པ་འོང་གདོང་མ་ཆག་མ། ང་དྲན་པ་ཅན་འདི་སྐྲག་དགོས་འདུག་ཡ་རེ་ཌི། པུ་ར་ཟས་ད་བས་སུ་མ་ཆག་འདུག་ལ་ནི་ས་ས་ཞ་ཡང་མ་ད། ཉ་ཁ་ཏན། ཉ་རེ་ཌི། ཡེས། འདི་ཁ་ཆུ་ག་ནོང་པོ་ཕིར་གི། དང་པོ་ས། ཨ་ནོ་འདི་ཡོང་ཁ་ཆུ་ག་ར། ཁ་ཆུ་ག་ར། ཁྱེད་ན་ཡོད་ཤ་ནང་སོ་འདི་ད། རེ་ཌི། ཨ་ཅི་ཅི། ཁ་ཅིར་ས་སོ་ཡོད་ཅི་ཅི་སུ། འདི་པིས་གཉིས་འདུག་ནང་ལོགས། ད་དེ་ད་སྲིང་མོ་འདི་བེན་བྱེད་ད་ཧམ་པོར། སྒོར་མོ་1000་ད་ང་ཉེར་སྲིང་མོ་སེམས་འདྲ་འོང་མ། འདི་ཁ་ཆུ་ག་ནོང་པོ་ཕར་སྐྱུར་དུ་ཡོད་ཤ་ནང་། ཁྱིམ་ཐབ་ཅིག་ཡོད་སོང་སྟེ། སྲིང་མོ་བ་ཞིག་ཡང་ཁ་པིས་པིས་བྱ་དེ་སྟེ། འདི་པུ་ར་ཁ་ན་ཟ་ཟ་ཤིན་ཊའིམ་ཟ་བྱེད་ད། ཡ་ཡ་ཨོ་ཀེ། ཡ་རེ་ཌི། ཡ་རེ་ཌི། 3 2 1 go. ཨ་མ། ཁ་ཚ་འདུག་ད་མ་ཡིན་འདི་ན་མི་པོ་གར། འདི། ཨ་མ། ཆུ་ཏི་ནང་ལ་ཧེ་ཟོ། ཁྱེད། མོ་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 ཡུ། ཨ་ནི་ཟ་རྒྱུ་ད་ཅི་ཟ་ཕེ་ཏེ་ད། ཨ་མོ་ཀེ། ཅི་ད་ཨ་ནི་འོ་ཟ་རྒྱུ་ད། ཨ་ནི་གེམ་ལོག་ཏུ་འདུག་ས་ས། ཨ་མོ་ཀེ། ཨ་ཅི། ཨི་གེ་གེ་ས་ད། ཉམ། དེ་ཚོ་ཀུ་ཚོ། ཁ་ཚོ་དེ་ཚོ། ཨ་མོ་ཀེ། ག་འདྲ། དེ་སྟོང་པོ། ཨ་ནི་ཁམ་པ་ཆ་ལ་ཐུག་གྱོ་བ་ཅིག། སྒོར་མོ་1000་ཅིག་འདུག་ག་ས་འདི་དུས་ཐོག་ལྟ་བོ་ལེ་ཡོང་པ་རེད། མིག་ཆུ་ཡོད་ན་དེ། ཝེ་གདོང་པ་ལག་མ་འཆང་ཤི། ཨ་ནི་ལག་པ་གོ་ཆུང་ཤི་ལག་གི། ཙི་ཙི་གདོང་པ་ཀེ་མེ་ར་སྟོན་ཡག་པོ་ཕྱིན། ང་གདོང་མ་འོ། ཨོ་ཡི་མི་ཅི་གདོང་པ་ཡིན། ཨ་མ་གི། ཁྱེད་གཉིས་ཀས་བསྡད་ཐུབ་ན་ཁ་ཅིག་རེད། སྐར་མ་མང་བཏང་ཡ། དེ། ཀུ་ཅི་དང་ཇོ་ལོ་ཅིབ་སི་ཏོ་ཅེ་ལེན་ཇི་མ་བྱས་ལོ། ཨ་མ་གི། ཅི་ཟེར་གྱི་རེད་མི་འགྱུར་རོ། ཨ་ཕ་ཆེ་སེང་། ཤོག་དེ་ཅང་མ་ཆུ་ཤིང་། ཨ་མ་གི་འོ་ཁ་ཚོ། ཚེ་བརྟན། ཨ་ནི་ཇུ་སི་ཏོང་། ཁ་ད། ཡོད་མ་ད། ཨ་ནི་ཇུ་སི་ཨ་ནི་མ་རང་གི། ཀ་མི་རུ་རུ། ཐོབ་པས། དེ་ད་ཁ་ཟས་བརླག་འོང་། གང་ཚང་ལ་ས། ག་ལེར་འདི་ཕྱིན། ཁ་ཚང་ཉུང་འགྲོ། ནོ་བུ་རུ་སུ་དགོས། པུར་སམ་བུ། Oh my god. ཀེམ་ར་མེན་ཏོག་ཤོར། ང་ཚོ་ཟས་རེད་ངོས་ཟ་ཤི། དེ་ཇུས་གསུམ་ཀ་ཡོད་ཤིང་པོ་ཇུས་ལྔ་མོ་ཡོད་ཤིང་། ཨ་མ་ཀེ། འོ་ན་ཨ་ཤ་དུ་ཐུང་ཟོ་ཡོ། འདི་ཚང་མ་ཅོག་ལེ་ཊི་དགོས་ཀྱི་རེད་ཤི། འདི་གཉིས་ཀོ་ཀོ་ཤི་འདི་ཡིན་ཅོག་ལེ་ཊི་འདི་ཨམ། ཡོ་གར་པི་ཁི་ཤི་ཁོ་ཚོ་ཡག་པོ་ཁི་ཤི་ཡག་པོ། ད་ད་ནག་པོ་ཡོད་ཐལ་སྐད། ཨ་པ་པ། ཤི་ཡོད་མི་ཁྱིམ་ལ། ཨ་མ་ཁ་པེ་ཚི་རི་ད་ས། ང་ད་འོ་ཙི་ད། ཡང་ངུ་ན་ཤང་ཚོ་ཐུང་ཚོ་ཡོ། འོན་ཏེ་ལེ། ང་ད་ང་ཚོ་མིག་ཆུ་ནས་ཟེར་བ། སུ་ཞིག་ཡུ་ཊུབ་ཆེད་དུ་ཡིན་ན། སྒོར་མོ་1000་ཆེད་དུ། 1000། སུ་མོ་སྒོར་མོ་1000་དེ། ང་རང་རང་རེད་ལེ། སུ་ཤོར་མི་ཆུ་ཅི་རེད། ང་དེ་ཚོ་ཚང་མ་རེད། ཅི་ཅི་དུ་ཨ་ནི་ཨམ་ནི་ཤི་ང་མོ་དང་ཨམ། ག་འདི་འོ་ད་མོ་ཤི། ཨ་ནི་ཤི་ཐོན་འདི་གོ། ཤི་གོ། ཨམ་ཤི། ཨམ་སུམ་ཆ། ང་ཤོར་སོང་། མ་ཡོད་ད། སུ་མོ་ཤོར། ང་ནང་ཡོད་ན་ཡོད། སུ་མོ་ཏུང་དུ་གྱོ་ཏུང་དུ་ཨ་ལེ། ཐོབ་སྟེ། ཨ་ལེ་ལ། ད་ང་ཡི་ཏུང་ཆུ་ད། སུ་མོ་ཤོར་སོང་། ཨ་མ་མཉམ་པོར། ཧ་ཅི་ཅི་ལ་ང་ལོག་སི་རེད། སུ་ཞིག་ལ་ཟེར་ཟིན་ངས། ག་ཚོད་དེ་སྐར་མ་སྐར་མ་3་མ་ཞིག་བསྡད་ཐུབ་མི་འདུག་ང་བསྡད་ཐུབ་ཡ་མི་འདུག་ཨ་ཅག་ཁ་སང་ཁོང་ཚོ་སྐར་མ་10་བསྡད་སྲིད། ང་སྨྱོ་མ་ཡིན་སོ། དེ་ནེ་པ་ལི་དེ་ཚོ། ད་མང་སེ་པི། ད་མང་སེ་པི། སྐར་མ་4་མ་ཟིན་ཆོག་རེད་འདུག་དེ་ལས་ཆ། སྐར་མ་10་བསྡད་སྲིད་ཁོང་ཚོ། Oh my god. ས་ས་རེད། ཞིམ་ནོ། ཨ་ཡོད་ད་དཀོན་མཆོག་གསུམ། ཁྱོད་མ་གཏོང་ད་ཅིག་ཁོང་ཚོ་གཏོང་བྱ་ཉུང་དོ། ལས་མང་ཐད་དང་འདི་འདི་སོང་ཡིན་ག་རེ་ཡོད། མ་ལན་ད་ཤེས། གཏོང་པ་ཏ་པ་གཏོང་པ། པ་ཏ་པ་གཏོང་། མེ་ཏོག་དེ་ལ། འདི་གོ། ཨ་མ་ཁ་ཁ་ཡོད་སྲིད་འདུག་ད་འདི་གཏོང་མ། ཅོག་ལེ་ཊི་ཟ་ཅོག་ལེ་ཊི། ཅོག་ལེ་ཊི་ཟ། ཅོག་ལེཊ་ཟ། སྐུ་ཞིག་ཊ་རའི་མ་བྱས་ལོ། ནེག་སི་ཊའིམ་སུ་ཊ་རའི་བྱས་ནས་ཤི་ལག་བྱེད། ཁ་ཐོག་དེ་ཨ་མ་གི་གོ་པར་གཅིག་བྱས། ལབ་སང་ཨ་འདི་འོར་ཚིག་ལྟ། ང་ད་དངོས་གནས་མང་པོ་མཐོང་ར་རམ། འདི་ཁ་ཚ་ལག་ཏིས་ང་། ན་གི་རེད། ཁྱོད་ཚོ་ཅི་ཞིག་ན་ཕོ་ན་གི་རེད། ད་མ་ཤི་མ་ཤི། དེ་ད་first and last ར། First and last, first and next and next. སི་པའི་སི་ད་དུང་པར་ད་འདི་དོར་དགོས་རེད། འདི་པར་བསྟན་པའི་ཡ་ནི་ཞིག་ཅི་ཙེ་ང་ཚོ་པར་ཊི་ཐིག་པར་ཊི་རེད། ཞོགས་པ་ཁོ་གུ་མ་སྐད་ཤོད་ཡོད། སྐད་ཤོད་ཚང་མ། No challenge. ཨུ་མ་ཨིན་ཁྱོད་ཅིག་སྐད་མ་རེད། ད་ཁ་ཤས་སུ་ལ་ཅིག་དེ་ཤི། ང་ཚོ་ཨོ་རེན་ཇི་རེད་ལེ། ཨོ་རེན་ཇི་ཕུ་ཡོད་ད། ཨོ་རེན་ཇི་ཕུ་ཡོད། ཨོ་རེན་ཇི་ཏོག་ཤོད། སུ་ཞིག་ལ་ས་དུས་ཟ་ལང་གོ་ཡ། ངོ་ན་ཁྱོད་ཡོད་ཤི་ན། ཁོ་ད་ད། ཨོ་རེན་ཇི་ཏོག་ཤོད། ང་ཏོག་ཤོད་འདུག་ལག་པ་སྤྲད་ཡིན་ཟེར་ཀྱང་ནི། པུ་ར་སེང་། གཞུང་མ་དེ་རུ་བ་ནི་ཇོ་ལོ་ཅིབས་དེ་ཅེ་ལེན་ཇི་མ་བྱེད་རོགས་བྱེད། ཨ་མ་ཡོད་ཡོད་ཞེད་སྣང་འདུག་སྣ་ཁུག་ན་ན། གྲོད་ཁོག་པུ་ར་ཚ་འོབ་ཆགས་སོང་ད། ཨ་ཤ་ཏི་ཧ་ཏི་གང་སོང་ད། ཁོ་སྣ་ཁུག་ནས་ཡིན་སྲིད་ལ་ཚོར་བྱས་དེ་ལ། གོབ་ཏོ་ཡོད་དེ་གོབ་ཏོ་ཡོད་དེ་ཚེ་དེ། ལའོ་སུ་མོ་ཅེ་ལེན་ཇི་གོབ་ཏོ་ཡོད་ཤ་ཤ་ཡོད་ཤ། སུ་མོ་ང་རང་གི་ཅེ་ལེན་ཇི་ད། མ་ངས་སེང་ཧོ་ད་འདི་སུ་མོ་ཤ་རེ་ཅོ་སུ་མོ་ཡོད་ཁྲུང་ཀུ་ཡིན་ཅེ། ད་ད་བ་ལ་ད་མཐོང་ཡོད་དེ། བ་ཅིབས། ཡུག་ར་དོག་རྫི་ལྡེམ་ལི་ཨ་དེ་ཤི་དེ་ས་དེ་ཨ་དེ་ཤི་དེ། ང་ཁ་ཅི་བར་སམ་ད་ཡེ་ཤེས་ཡོ། ཁ་ཅི་བར་སམ་ཅིབས་ཆགས་མ་ཡུག་ར་དོག་རྫི་ལྡེམ་དེ་ཤི། ས་མོ་དེ་ར་ཡོ་ཨེ་ཅོ། པི་ས་ཡིན་ར། སྣ་ཁུག་དེ་ནས་པྲ་ཚིག་མི་འདེ། ང་གདོང་སྟེང་ནས་ཡོ། གདོང་ཆུ་ཆུ་སྐབས། ཁ་ཆུ་ཆུ་ཡིན་པ། ཁ་ཚ་དེ་སླ། ཀུ་ཤི་ད་ཅོག་མན་ཅེ་ལེན་ཇི་མ་བྱེད། ཚང་མ་མ་རེད་དེ་བྱས་ཏེ། ད་དེ་ཐོན་ཏེ། མེ་ཨ་ནི་མང་ཁྲོད་དུ་ད་ང་མོ་མང་ཁྲོད། ཅོག་ལེ་ས། སེ་ཨ་ནི་ཅོག་ལེ་གང་ཚ་ཁ་ན་ད། ཤ་ཤ་དེ་ཡ་ཡ་ཅི་ལ་ལ་ཤ་དེ་འོན་ཏེ་ཡག་པོ་བེད་ཁ། ང་ད་ཁ་ཚ་ལ། ང་ཁ་དེར་ས་ནས་ཆ། ཁ་ད་འདོད་པའི་ སྐར་མ་15་དང་ལོ་ལ་སྒོར་མོ་1000་སྐར་མ་1་ཡ་ལེ་སྨྱོན་པ་རུ། ཤོར་སོང་ད། སུ་མོ་མོ་ར་ལ་ས་ཡ་དང་ཤོད། ཅེ་ལེན་ཇི་བྱེད་དུས། སྒོར་མོ་1000་1000་ཅེ་ལེན་ཇི་བྱེད་དགོས་ལ་ས་ཡ་ང་ཡང་འབོར་ཤེས་ཤེས་ཀྱི་སུ་མོ་ཡིན། ལེ་ལི་པོབ་དེ་པུ་རེ་གྱུར་ཏེ། ལེ་ལི་པོབ་མ་ས་བྱེད་ཆོག་ལེ་ལི་པོབ་ས་ཡ་ད་ན་དང་པོ་ཁ་བུད་དེ། ངའི་སྤུན་ཀྱག་ཅོ་མེ་ཏོག་ཡ་ཀེམ་ར་མེན་སྐད་བཏང་ཡིན་ད་ཡོ། ཀེམ་ར་མེན་མ་བདེ་བ་ཅིག་ཇུས་བཏུང་དེ་དེ་ཞིག་མོ་རང་པག་ལ་ལྷོ་ཡོ་ཁྲེབ་ཏོ་ཁྲེབ་ཏོ་རེད་ལེ། ཇུས་དེ་དེ་བཏུང་སྟེ་དེ་ཆ་ག་བཏུང་སི་ར། འདི་ཆ་ག་བཏུང་སི་ད། ཨ་ནི་མི་འདི། ཌེ་རི་མིལ་ཌེ་རི་མིལ་པུ་ར་ཟ། ཌེ་རི་མིལ་གསུམ་ཡོད་ད་ཡོ་ཡ་གསུམ་ཡོད་ད། ང་ཚོ་གི་གསུམ་མོ་ཟེ་ཟེ་གི་མོ་ཅིག་པུ་ར་ས་ས་ཞེ་ར་བོ་ཆེ་བུ་འདི་ཤི་ན། ཀེམ་ར་མེན་ཀུ་མ་རེ་ཀུ་མ། ཨ་ཡ། ད་ཧ་སི་དེ། ཨ་ནི། ད་ལྟ་འདྲི་ཤི་ད་ཨོ་སི་དེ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 ་ཅམ་ཤ། ཁ་ཅིག་ཆུ་ཤ་ཤ་ཡིན་ཟེར་ཉིན་དུ་དེ་མཚམས་བཞག་ཡོད། ཨ་ནི་ཚིག་རེ་རེ་སོང་། ཨ་ནི་ད་ལྟ་ད་ཡུ་ཊུབ་ལ་ནི་ང་རང་ལ་རྒྱབ་སྐྱོར་བྱེད་མཁན་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་དུང་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ངའི་ཅེ་ནལ་ལ་ཐེངས་མ་དང་པོ་གཟིགས་ཡོད་ན་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཡིན་གཅིག་མིན་གཅིག་ལས་ཆོག་ཨ་ནི་བེལ་དེ་ཡིན་གཅིག་མིན་གཅིག་གཏོང་རོགས་གནང་། ནོ་ཊི་ཕི་ཀེ་ཤན་ཨོན་བྱེད་བྱེད། ཨ་ནི་འདི་ག་རང་ཡིན། ཨ་ནི་ཕར་ཚུར་འགྲོ་དུས་ག་ལ་ལྕགས་པོ་བྱེད། ཨ་ནི་ཁ་རས་དེ་ཡིན་གཅིག་མིན་གཅིག་བསྣམས་ནས་ཕེབས་རོགས་གནང་། ལག་པ་ཡང་སེ་ཡང་སེ་བཀྲུ་རོགས་གནང་། སེ་ནི་ཊའི་ཛར་གྱིས། ཨ་ནི་འདི་ག་རང་ཡིན། ད་ལྟ་འདི་བརྙན་ཐུང་འདི་ཚང་མ་ལ་སྤྲོ་བོ་ཡོད་རེ་བ་ཡོད། ཐོན་དེ་ལས་སྨྱོན་པ་རུ་ཨ། ཨ་ནི་རྗེས་མ་བརྙན་ཐུང་ནང་ལ་མཇལ་ཡོང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ།